ལ་དག་སྐྱེ་བའི་དེ་འདྲ་དག་རིམ་པ་ད་འོད་མདོ་དེ་ད་རེས་ང་ཅག་གི་དག་ད་འཆད་པའི་སྐབས་རེད། ད་འོད་དཔག་མེད་པའི་དག་མདོ་འདི་ལ་དག་ད་ང་ཅག་གི་བོད་ཀྱི་དག་བཀའ་ཆོས་དབང་དུ་བྱས་ན། འོད་མདོ་ཆེ་བ་དང་འོད་མདོ་ཆུང་བ་ཟེར་ཡི་དག་ད་ཡོངས་གྲགས་ཀྱི་དག་ད་ཐམས་ཅད་པོ་དག་བདེ་བ་ཅན་གྱི་ནི་དག་ཆོས་ཉམས་སུ་ལེན་པའི་གནས་སྐབས་ན་ནི་དག་ཐམས་ཅད་པོ་ནི་དག་ཁུངས་འོ་དག་ཕུགས་གཏུགས་ས་བྱེད་ཀྱི་ཟིག་གི་དག་ད་དེ་མོ་དག་ད་གཉིས་ཡོད་གི། དེའི་ནང་ནས་དག་ད་ད་རེས་ང་ཅག་གི་དག་འཆད་ཉན་བྱེད་ས་འདི་འོད་མདོ་ཆེ་བ་ཟེར་དེ་རེད། ང་དག་ད་འདི་འོད་དཔག་མེད་ཀྱི་དག་ད་རེས་སྨོན་ལམ་དཔེ་བཞག་ནས་ཡིན་ན་དག་ད་མཁས་གྲུབ་ཀརྨ་ཆགས་མེད་ཀྱི་ཡིན་ན་དག་བདེ་སྨོན་ལྟ་བུ། དེ་མོ་གི་ནི་དག་ད་སྨོན་ལམ་ཆེ་ཆེ་ཆུང་ཆུང་ཐམས་ཅད་པོ་དག་ཡོངས་སུ་རྫོགས་པ་འོ་དེ་ནི་དག་ད་ཁུངས་འདི་དག་འོད་མདོ་འདི་ལ་དག་གཏུགས་ནས་དག་ཐམས་ཅད་པོ་ནི་དག་དེ་རིགས་ཡོང་གོ་ནི་རེད། དག་དེ་འཕྲོ་དེ་ང་ཅག་གི་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་དག་ད་དག་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཟེར་ཡོངས་སུ་དག་གྲགས་གི་ད་འོ་ཀྱི། དེ་ཡང་ནི་དག་ད་འོད་མདོ་འདི་ལ་དག་བརྟེན་ནས་བྱུང་ནི་དེ་མོ་ཟིག་རེད། དག་དེ་ཡིན་ན་དག་ད་དེ་ཐམས་ཅད་པོ་དག་འདི་འོད་དཔག་མེད་ཀྱི་ནི་འདི་གི་དེའི་ཆོས་སྐོར་གྱི་ནང་ནས་ད་དག་རྒྱས་ཤོས་དང་ནང་དོན་རྒྱས་ཤོས་དང་ནི་དག་ཁ་ཚང་ཤོས་ངོ་མ་བོ་དེ་དག་ད་འོད་མདོ་དག་ཆེ་བ་དེ་རང་ང་ཅག་གི་འཆད་ཉན་བྱེད་ཀྱི་འདི་རེད། དེ་འཕྲོ་དེ་མ་ཡིན་པའི་དེ་དང་འབྲེལ་བ་ཅན་གྱི་ནི་དག་འོད་མདོ་དང་འབྲེལ་བའི་དེ་མོ་དག་ད་མདོ་དག་གཞན་པ་ཡང་དག་ཡོད་གི། དག་སྙིང་རྗེ་པད་དཀར་གྱི་དག་མདོ་ཟེར་ནི་འདྲ་འདྲ། དེ་ལས་གཞན་ཡང་དག་ད་དག་འོད་དཔག་མེད་ཀྱི་ནི་བདེ་བ་ཅན་གྱི་དག་ཞིང་ཁམས་ག་ལ་གང་འཚམ་ཟིག་དག་བཤད་ནི་དེ་མོ་དག་ད་གཞན་པ་དག་མང་གི། གཞན་པ་ཡང་ཡོད་གི། དག་ད་ནི་ད་གཙོ་བོ་ངོ་མ་བོ་དག་འདི་རེད། དེ་འཕྲོ་ད་འདིའི་ནང་ནས་དག་ཡ་ཧ་ཟི་དག་གོ་ཡོད་དུས་དེ་དེ་འཕྲོ་དེ་དག་ད་བདེ་བ་ཅན་དག་གི་དག་ཞིང་ཁམས་འདི་སྐྱེ་བའི་དག་ད་འོད་དཔག་མེད་ཀྱི་ཆོས་དེ་དག་ཆི་མོ་ཟིག་ཡིན་དེ་ཚང་མ་གསལ་བོ་ཟིག་དག་གོ་འགྱོ་འདྲི། དག་ད་ང་ཅག་གི་བོད་འདྲ་ཡིན་ན་འོད་མདོ་ཆེ་ཆུང་གཉིས་དེ་རེད། དེ་འཕྲོ་དེ་རྒྱ་འདྲ་ཡིན་ན་དག་ད་དེའི་ཐོག་ད་རུང་དག་ད་དག་དེ་ཡིད་ལ་བྱེད་པའི་དག་མདོ་ཟེར་ཡི་ད་ནི་དག་ད་དུ་མཁན་པོ་བསོད་དར་རྒྱས་གི་ཡར་བོད་ཡིག་གི་ཐོག་བསྒྱུར་ར་གི། དག་དེ་ཡིན་ན་དག་ད་རྒྱ་དེ་ཡིན་ན་དག་ད་འོད་དཔག་མེད་གི་དག་འདིའི་ཆོས་དེ་ནི་དག་ཧ་ལས་པ་ཟིག་གི་ནི་དག་ད་མཐོང་ཆེན་དག་གཙིགས་ཆེན་དེ་རིགས་དག་བྱེད་གོ་ནི་རེད། དག་ད་རྒྱ་གི་དག་ཆོས་ལ་འདྲ་ཟིག་ཐེག་པ་ཆེན་པོའི་ཆོས་ལ་སྔན་ཆད་དེ་འཕྲོ་དག་དེ་བོད་གི་འདྲ་འདྲ་དག་གྲུབ་མཐའ་བརྒྱད་དེ་མོ་འདྲ་འདྲ་དག་ད་ཟེར་གྱི་ཡོད་ནི་རེད། ད་ནི་དག་ད་ཡིན་ན་ད་དག་དེའི་ནང་ནས་དག་ཤུགས་རྐྱེན་དག་ཆེ་ཤོས་དག་གཅིག་ཏུ་བསམ་གཏན་དག་སྒོམ་གི་འདུག་གི། ཧ་ཤང་མ་ཧཱ་ཡ་ན་གི་བྱ་གི་འདུག་གི། དག་བསམ་གཏན་སྒོམ་གྱི་དེ་ད་ད་ནི། གཉིས་དུ་ནི་དག་ད་འོད་དཔག་མེད་གི་ནི་དག་ད་མཚན་དག་བརྗོད་ཀྱི་དག་བདེ་བ་ཅན་གི་ནི་དག་ཆོས་ཉམས་སུ་ལེན་རྒྱུ། ད་ད་ལྟའི་བར་དུ་དག་ཤུགས་རྐྱེན་ཆེ་ཡ་དེ་དེ་རེད། དག་དེ་འདི་དག་ད་རེད། ད་རྒྱ་ཡིན་ན་ད་ནི་རྒྱ་གི་ཆོས་གི་ནང་ན་དག་འོད་མདོ་ཆེ་བ་འོད་མདོ་ཆུང་བ་བོད་ལ་ཡོད་ཀྱི་འདི་གཉིས་གཉིས་ད་ནི་དག་དེའི་ཐོག་ལ་དག་ཡིད་ལ་བྱེད་པའི་དེ་འཕྲོ་དག་དེ་མདོ་དེ་ཡོད་གི། དག་དེའི་ནང་ན་ཡིད་ལ་བྱེད་པ་16་ད་ནི་དེ་འཕྲོ་དེ་དག་འདི། དག་བདེ་བ་ཅན་ལ་སྐྱེ་བའི་གནས་སྐབས་ན་ད་དག་བདེ་བ་ཅན་ལ་སྐྱེ་བའི་དག་རྒྱུ་བསྒྲུབ་ན་དག་ཡིད་ལ་བྱེད་པ་16་གི་དག་སྒོ་གི་དག་རྒྱུ་བསྒྲུབ་ཀྱི་ད་ནི་དེ་འཕྲོ་དེ་འབྲས་བུ་བདེ་བ་ཅན་དུ་དག་སྐྱེ་བ་དེ་ལ་དག་ད་དབང་པོ་རྣོ་རྟུལ་ད་ནི་དག་དེ་མོ་དབང་གི་ནི་དག་བདེ་བ་ཅན་ལ་དག་སྐྱེ་བའི་དེ་འཕྲོ་དག་རིམ་པ་དགུ། འོ་དག་ད་མཆོག་དམན་དག་ད་རབ་འབྲིང་ཐ་གསུམ་ད་དག་རབ་ལ་ཡང་རབ་ཀྱི་རབ་ལ་སོགས་པ་དེ་མོ་ཡིས་ད་ནི་དགུ་དེ་ཡིས་དག་དབྱེ་བ་ཕྱེ་ཡིས་ད་ནི་བདེ་བ་ཅན་ལ་སྐྱེ་ལུགས་དེ་ལ་ད་དེ་མོ་ཡིས་དག་དེ་ཡིད་ལ་བྱེད་པའི་མདོ་ནང་ན་དེ་རིགས་དག་བཤད་བྱ་བ་དེ་རྒྱ་གི་དག་དབང་དུ་བྱས་ནས་ན་དག་གྲགས་ཆེན་ཟིག་རེད། དག་དེའི་ཐོག་ལ་དག་ད་སློབ་དཔོན་དབྱིག་གཉེན་གི་ནི་དག་བདེ་བ་ཅན་ལ་སྐྱེ་བའི་དག་སྨོན་ལམ་ཟེར་གྱི་ཟིག་དེ་མཁན་པོ་བསོད་དར་རྒྱས་གི་བོད་ཡིག་གི་ཐོག་བསྒྱུར་བ་གི་དག་ད་དེ་འདི་དེ་ཆ་ག་དེ་དག་བཀའ་གསུམ་དང་དམ་ཆོས་གཅིག་འོ་དེ་རིགས་ད་ནི་དག་ད་རྒྱ་གི་དེ་ཆ་གི་དག་གཙོ་བོ་ཡི་ཧུག་གཏུག་ས་དེ་ཞིག་ནི་དག་བདེ་བ་ཅན་གི་སྐྱེ་བའི་ཆོས་དེ་ཉམས་ལེན་ཡེད་གི་འོ་ནི་རེད། དག་དེ་ཡིན་དུས་དེ་དག་དེ་ཡིད་ལ་བྱེད་པའི་མདོ་གི་ནང་ན་དག་ད་བདེ་བ་ཅན་ལ་སྐྱེ་ཚུལ་རྣམ་པ་མི་འདྲ་བ་དགུ་དག་བཤད་ཡོད་ཀྱི། དེའི་སྟོབས་ཀྱིས་ནི་དག་ད་རྒྱ་ལ་ཡིན་ན་དེ་མོ་སྐྱེ་ཚུལ་དགུ་དེ་ནི་དག་ཅུང་ཟད་དག་གྲགས་ཆེ་ནི་ཟིག་རེད། དག་ད་ང་ཅག་གི་བོད་ལ་དག་ད་རེས་དག་དེ་ཡིད་ལ་བྱེད་པའི་དག་མདོ་ཟིག་གི་དག་ད་སྔ་སྔ་ཆད་མ་ཡོད་ནི་དག་དེའི་སྟོབས་ཀྱིས་ནི་ད་དག་དགུ་ཟིག་ཡིན་ཁྱེར་འོང་ད་ནི་དག་བདེ་བ་ཅན་ལ་སྐྱེ་ཚུལ་དགུ་ཟིག་ཡིན་ད་ཅིག་གོ་ནི་དག་བཤད་ཡོང་རྒྱུ་ཟིག་ཅིག་ཆེ་པོ་ཟིག་མེད་ཁོ་བོ་དག་ཞིག་ཅིག་གོ་བྱང་ཆུབ་སེམས་དཔའ་རྣམས་ཀྱི་དག་བདེ་བ་ཅན་ལ་སྐྱེ་ཚུལ་ད་དག་དགྲ་བཅོམ་པ་སྐྱེ་ཚུལ་ད་སོ་སོའི་སྐྱེ་བོ་སྐྱེ་ཚུལ་ཟིག་ཡིན་དེ་མོ་བཤད་ཀྱི་དག་བོད་ལ་ཡོད་ནི་རེད་མ་གཏོགས་པ་གཞན་པ་དག་ཅིག་དག་མེད་འདྲ་ཟིག་རེད། མེད་སྐྱེ་པོ་དེ་དག་ད་འོད་མདོ་ཆེ་བ་དང་ཆུང་བ་གཉིས་ཀྱི་ནང་ལ་ད་དེ་ལྟ་བུ་དེ་མོ་དག་དབྱེ་བ་དེ་མོ་གསལ་བོ་ཟིག་མ་ཕྱེ་དེ་དག་ད་དག་ཡོང་གི་ཡོད་ན་ཐང་། མདོར་ན་གང་ལྟར་ཡང་དག་ད་དེ་མོ་ཟིག་རེད། ད་དེའི་ནང་ནས་དག་ང་ཅག་གི་དག་ད་ད་རེས་འདིའི་བཤད་བྱ་དེ་བཀའ་གདམས་ཀྱི་ཆ་གི་ནང་ནས་ནི་གཙོ་བོ་ངོ་མ་བོ་དེ་དག་ད་དེ་རང་ བཤད་ཀྱི་དག་འོད་མདོ་དག་གཙོ་བོ་ངོ་མ་བོ་དེ་དེ་རེད། དག་ད་གཞན་པ་ཐམས་ཅད་པོ་འདིའི་ནང་གི་དག་ཆ་ཤས་རེད་འདྲ་འདྲ། ད་འདིའི་ནང་ནས་ཧ་ལམ་འཕྲོ་ནི་འདྲ་འདྲ། ད་ནི་དག་ད་དེ་མོ་འདྲ་འདྲ་རེད། དག་གཙོ་བོ་དེ་དག་འདི་རེད། ནི་དེ་ཡིན་དུས་དེ། ད་དག་འདིའི་ནང་ན་དག་དཔེ་ཆ་བ་ཟིག་ལ་དག་མཚོན་ན། འདིའི་ནང་ན་དག་མི་ཤེས་ཀྱི་དག་ཅིག་རེ་ཆེ་བོ་ཅང་དག་ད་ནང་དོན་གྱི་ཆ་ནས་མི་ཤེས་ཀྱི་ཅང་དག་ཆེ་བོ་མ་གི། དག་ཚིག་རེ་ཐང་རེ་ཐང་རེ་དག་ད་འདི་འགྲེལ་ལུགས་རེ། འདི་འོད་མདོ་དེ་ལ་འགྲེལ་བ་ཟིག་ཁྱེར་འོང་། ད་ནི་འགྲེལ་བ་ངོ་མ་ཟིག་དག་ཅང་མ་གི། དག་ད་མ་ཡོད་དུས་དེ་ཚིག་གི་ཅིག་རེ་ཐང་རེ་ཐང་རེ་དག་ཆེ་ན་བསམ་གྱི་འདྲ་ཡོད་ས་རེད་མ་གཏོགས་པ། དེ་བས་ནང་དོན་གྱི་དག་ཐོག་ནས་དཔེ་ཆ་བ་ཟིག་ཡིན་ན་དག་ད་འདིའི་ནང་ན་མི་ཤེས་ཀྱི་ཅང་མེད་གི། དེ་རེད། ད་ནི་གཙོ་བོ་དེ་ནི་དག་ད་ཉམས་སུ་ལེན་གྱི་དེ་རེད། ནི་དེ་ཡིན་དུས་དེ་ད་རེས་གི་དག་ད་བདེ་བ་ཅན་གྱི་དག་ཆོས་འདི་འདྲ་ཟིག་དེ་ཡིན་ན། ད་དེ་འཕྲོ་དེ་དགེ་འདུན་པ་ཡིན་ན་དག་ད་ཐམས་ཅད་པོ་དག་ཇོ་སེར་ཡོངས་རྫོགས། ད་ནི་དེའི་ནང་ནས་ཡང་དག་ཁྱད་པར་དུ་ནི་དག་ད་ལོ་ལོན་གི་དག་སྐོར་བ་ཆ་ག་ད་ནི་དག་ད་རེས་དག་དད་ལྡན་མང་ཚོགས། ད་འདི་ཞིག་གིས་དག་འདི་བདེ་བ་ཅན་གྱི་དག་ཆོས་དེ་ནི་ཧ་ལས་པ་གི་དག་ཞིབ་མོ་ཡི་ཧ་ཟིག་དག་གོ་དགོས་གི་དག་རེད། ངར་ཆེ་གི་བོད་ལ་དག་མཚོན་ནས་ཡིན་ན་དག་ད་བདེ་བ་ཅན་གྱི་དག་ཆོས་བརྒྱུད་དེ་དེ་སུ་ཟིག་ཡིན་ན་ཡིན་ན། ད་ནི་དག་མི་སྐྱ་ཕོ་མོ་ཡན་ཆོད་ད་ཧ་ཅང་གི་ནི་དག་གྲགས་ཆེན་རེད། དག་ཧ་ཅང་གི་དག་གྲགས་ཆེན་ནི་རེད། སུ་ད་སུ་ཡིན་ན་དག་བདེ་བ་ཅན་ལ་སྐྱེ་བའི་དག་སྨོན་ལམ་མི་འདེབས་ནི་ཟིག་ད་དག་དེ་ཡོད་གོ་ནི་མ་རེད། དག་བོད་ལ་དེ་འཕྲོ་དག་གྲུབ་མཐའ་ཆ་རེ་ཡོད་རེད། ད་དག་གྲུབ་མཐའ་གི་རྣམ་པའི་དག་གང་ཅན་པོ་ཡིན་ན་ཆ་ག་དག་ད་འདྲ་འདྲ་རེད། དག་བདེ་བ་ཅན་དུ་དག་སྐྱེ་བའི་སྨོན་ལམ་འདེབས་ལུགས་ཁ་སང་འོ་འདྲ་འདྲ་རེད། དག་ད་མི་སྐྱ་ཕོ་མོ་མང་ཚོགས་གི་ནང་ཡན་ཆོད་ལ་དག་འདི་ཧ་ཅང་གི་ནི་དག་གྲགས་ཆེན་རེད། ད་ཡིན་ན་ད་ནི་དག་ད་དེ་འོད་མདོ་གི་ནང་ན་དག་ཆི་རིགས་ཡི་དག་ཞིབ་མོ་ཆི་མོ་ཟིག་ཡོད་ནི་ད་དེ་མོའི་སྐོར་དུ་ཡང་དག་ཨ་ཙི་ཨ་ཙི་ཟིག་ཡང་ལ་ལས་མི་གོ་ན་ཐང་། དག་ད་སྔན་ཆད་དེ་འཕྲོ་དཔེར་ན་ང་ཞིག་གི་བླ་རུང་སྒར་ལ་དག་མོ་ཁོག་དག་གནུབས་ཟུར་གི་དག་ཡུལ་ཚོ་བོ་ཚ་དེའི་ཐོག་ལ་དག་བཞེངས་སྒྲུབ་དག་ཚོགས་པའི་གནས་སྐབས་ན་དག་ད་བླ་མ་ཡིད་བཞིན་ནོར་ཁོང་རིག་གི་ནི་དག་འདི་འོད་མདོ་ཆ་ག་དེ་རིགས་དག་གསུངས་རེད། དག་གསུངས་དུས་དེ་དེའི་སྐབས་ན་ཡོད་ནི་ཆ་ག་དག་ད་དག་དེ་ལུང་འདྲ་ཐོབ་བོ་རྒྱུ་རེད། ཁྲིད་ད་དེ་རིགས་ཐོབ་རེད། ནི་མི་དག་ད་མ་འཕྲོ་ཆ་གི་ཡང་སྤྱི་ཁྱབ་གི་ནི་དག་ད་དག་སྟབས་བདེ་སྟབས་བདེ་དག་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ཙམ་རེད་མ་གཏོགས་པ། དག་དེ་འོད་མདོ་དེ་རིགས་དག་ད་གསུངས་ནི་མི་གསུངས་ནི་ཆ་ག་ཡོད་རྒྱུ་རེད། དེ་མོ་ཟིག་རེད། ད་གང་ལྟར་རང་དག་ད་འོད་མདོ་འདི་ཞིབ་མོ་ཡི་དག་ཆ་གི་བལྟས་ཡི་དང་དེ་ཡིན་ན། དག་དེ་བདེ་བ་ཅན་དུ་སྐྱེ་བའི་དག་ད་ཆོས་དེ་ལ་བདེ་འདི་ཆོས་འདི་ལ་དག་ཆ་གི་ཡིད་ཆེས་དང་ནི་དག་དད་པ་འོ་དག་དེ་ཚོ་ཡ་ཧ་ཟིག་ཡོང་རྒྱུ། དག་ད་དེ་ལ་དེ་འཕྲོ་དག་ཕན་པ་ཧ་ཅང་དུ་ཆེ་གི། ནི་དག་ད་དེ་འདི་དེ་རྣམ་པ་ཐམས་ཅད་པོ་ནི་དག་འདི་ཞིབ་མོ་ཟིག་དག་ཆ་གི་དག་ལྟ་རྒྱུ་དང་། དེ་འཕྲོ་དེ་ནི་དག་རྗེས་མ་ཡིན་ན་དག་འདི་ཧ་ར་ཐམས་ཅད་པོ་ལ་ནི་དག་དེ་བཤད་རྒྱུ་སྤེལ་རྒྱུ་དེ་ཚོ་དག་ཧ་ཅང་གལ་ཆེ་གི། དེ་མོ་ཟིག་རེད། ད་འོད་མདོ།